ད་གཙོ་བོ་སྤྱི་དོན་ཚོགས་པ་ད་ད་ལྟ་དེང་སང་གི་ཁོ་རང་ཚོ་སྔས་མ་དེའི་སྒང་མི་ཐོག་སྔས་མའི་སྒང་ལ་རེད། ད་ལྟའི་སྒང་ལ་རེད། ཨ་ནི་ཤ་ར་སུམ་གྱི་བོད་དུ་ཕྱག་རོགས་ཞུ་བ་གནང་། འོ་དེ་སོགས་ནས་ཨ་ནི་དེ་ག་ནང་བཞིན་བུད་མེད་ཚོགས་པ་གཞོན་ནུ་ཆུ་བཞི་སྒང་དྲུག་ད་ང་ཚོ་ཚོགས་པ་དེ་གའི་དེ་ག་གེ་གི་ཕྱག་རོགས་རྒྱ་ཆེ་མི་མང་གི་ཨ་ནི་སུན་ཚོགས་ལ་ཕེབས་ཡག་རེད། དང་ལེན་གྱི་ཨ་ནི་ཞབས་ཞུ་གནང་ཡག་རེད། ད་གང་ནས་ང་རང་ཚོ་བོད་སྤྱི་པའི་གི་ད་གཙོ་བོ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་དང་ཨ་ནི་བོད་སྤྱི་པའི་གི་ཐོག་ལ་རྦད་དེ་ང་རང་ཚོ་ཡག་པོ་ཞེ་པོ་བྱུང་སོང་། ད་མ་འོངས་པ་ནས་ཡིན་ན་ད་མདོ་དེ་འདྲའི་ཡང་ཡག་ཐོག་ཡག་བརྩེགས་དང་ཞབས་ཞུ་ཞུ་ཐུབ་ཀྱི་རེད་བསམ་ང་ཚོ་རེ་བ་ཡོད། ཨ་ནི་ད་ལྟ་དེ་ག་རེ་འགྲོ་དེ་འདྲ་ཅིག་ཞུ་ཡག་ཡིན། དེ་ནས་དམིགས་བསལ་ཞུ་ཡག་ཅིག་དེ། ད་རྒྱལ་བ་རིན་པོ་ཆེ་གིས་ང་རང་ཚོ་ནང་ཆོས་ངོ་སྤྲོད་ད་དེ་གལ་ཆེན་པོ་ཞེ་པོ་ཅིག་གསུངས་ནས། ཨ་ནི་ད་ལོ་རྟག་པར་ལ་འདས་ལ་གནང་གི་ད་ག་དུས་ཡིན་ན་ང་རང་ཚོ་བོད་གངས་ཅན་གྱི་ཨ་ནི་ཆོས་བརྒྱུད་དེ་ད་དཔལ་ནཱ་ལེནྡྲ་གི་ཆོས་བརྒྱུད་རེད་བ། ད་རིགས་པའི་ལམ་ནས་ཨ་ནི་ཕར་གཏན་ལ་ཕེབས་ནས་ཚན་རིག་པ་དང་ཨ་ནི་ཕར་ཚུར་ད་གང་དུ་གྲོས་བསྡུར་ཕྱིན་ཆོག་ཡ། ཨ་ནི་དེ་འདྲའི་གི་ཅིག་དད་པ་གཅིག་པོ་གི་འགྲོ་ཡག་མེད་པ་ཨ་ནི་ཞེ་པོ་རེད་ཟེར་བཀའ་གནང་། ཨ་ནི་ང་རང་ཚོ་ད་ང་རང་ཚོ་བོད་གངས་ཅན་ཨ་ནི་བོད་ཆོས་ལྡན་ཞིང་ཁམས་ལ་ཨ་ནི་སྔས་མ་ནས་བོད་ཆོས་ལྡན་ཞིང་ཁམས་གསུང་གི་ཡོད་རེད་ཡ། དངོས་གནས་དྲང་གནས་བོད་ཆོས་ལྡན་ཞིང་ཁམས་རེད། ཨ་ནི་ཡིན་ན་ཡང་ད་མི་མང་གི་ཨ་ནི་དད་པ་གཙོ་བོ་བྱས་ཏེ་མི་ཤེས་པ་ཆོས་ནི་གསུང་གི་ནང་བཞིན་གྱི་ཨ་ནི་ག་རེ་ཟེར་རུང་ཤེས་ཚད་དེ་དམའ་བོ་རེད་གསུངས་དེ་འདྲ་བཀའ་གནང་གི་འདུག་བ། དེ་འདྲ་བོ་རེད། ཨ་ནི་དེ་འདྲ་བྱེད་དུས་ང་རང་ཚོ་འདིའི་ཆོས་ཚོགས་ཁག་དེ་མི་མང་གང་ག་ལ་འགན་ཡོད་ལ། ཨ་ནི་ང་ཚོ་གི་དེ་གཟའ་སྤེན་པ་སྤེན་པ་ལ་ཨ་ནི་དེ་ཞིག་ནང་ཆོས་ངོ་སྤྲོད་ཅིག་ད་ལོ་རྟག་པར་གྲ་སྒྲིག་འདྲ་ཞིག་ཞུས་དེ་རེད། དེ་གན་ད་མ་གཞི་ནིའུ་ཡོག་ལ་ཐུགས་ཁག་ཡོད་མ་རེད། མི་གང་ག་དེ་ཕེབས་དགོས་ཕྱག་ལས་ད་དེ་འདྲ་ཞིག་ཏུ་ཨ་ནི་ཅིག་ཕེབས་ཐུབ་མཁན་དཀོན་པོ་འདུག་ཨ་ནི་དེ་འདྲའི་ཐོག་ལ་མ་འོངས་པ་ད་ད་ལོ་དེ་དཀའ་ལས་ཁག་པོ་རེད། དེ་མ་འོངས་པ་ནི་ཡང་ཅིག་ག་རེ་ཟེར་རུང་ད་གལ་སྲིད་ཕེབས་མ་ཐུབ་ཡིན་ན་ཅིག་ཡང་དེ་འདྲའི་དགོངས་འཆར་འདྲ་པོ་དེ་འདྲ་ད་ཐབས་ཤེས་འདི་འདྲ་བྱས་ན་ཡག་འདུག་གསུང་ཡག་འདྲ་པོ་དེ་འདྲའི་ང་ཚོ་ལ་ཡང་ག་རེ་ཟེར་རུང་བཀའ་སློབ་འདྲ་པོ་ད་དེ་འདྲའི་འདྲ་ཨ་ནི་ཅིག་ཨིན་ཇིའི་ཐོག་ལ་ཡང་ནང་ཆོས་ངོ་སྤྲོད་བྱེད་ཀྱི་དགོས་ཀྱི་ཡོད་ན་འདྲ། ཡང་ག་འདྲས་དགའ་ཡོད་ན་ཅིག་དེ་འདྲས་ལ་ད་ང་ཚོ་འགན་ཞེ་པོ་ཡོད། ད་རྒྱལ་བ་རིན་པོ་ཆེ་གི་སང་ཉིན་ཡང་ཕར་ཁྱི་ཁ་འདྲ་བ་དེ་འདྲས་བཀའ་སློབ་བྱུང་ན་ཨ་ནི་རྒྱལ་བ་རིན་པོ་ཆེ་ནམ་རྒྱུན་ང་སྔས་མ་ཐེ་ཝན་ལ་ཡོད་དུས་ག་དུས་ཡིན་ན་ནང་ཆོས་ངོ་སྤྲོད་སྐོར་དེ་བཀའ་འདྲི་གནང་གི་མེད། གཞན་དག་གི་བཀའ་འདྲི་ཅི་ཡང་གནང་མ་རེད། ཆོས་ཚོགས་སོ་སོ་ལ་བཀའ་ཁྱེར་གི་དེ་འདྲའི་སྐབས་ལ་ཨ་ནི་ང་ཚོ་གི་ག་རེ་ཟེར་རེད་པ་ད། དེ་འདྲའི་སྒང་ལ་ཅིག་གྲུབ་འབྲས་འདྲ་ཞེ་དྲག་འོང་གི་མི་འདུག་ཞུ་དགོས་ན་དཔེ་འཚེར་པོ་ཞེ་པོ་ཅིག་ཡོང་ས་རེད། དེ་བྱེད་དུས་མ་འོངས་པ་ནས་གྲྭ་ཟུར་ཚོ་གི་གཙོ་བྱས་ནས་ར། ཨ་ནི་གྲྭ་ཟུར་ཚོ་ག་རེ་བྱས་ན་སྔས་མ་ཅིག་གཟིགས་ཚར་རེད། ཕྱག་དཔེ་ཏོག་ཙམ་དྲག་གི་རེད། ཨ་ནི་རྟག་པར་རེ་ཞིག་མི་ཁོམ་དོ་ཏོག་ཙམ་མདོག་མ་རེད་བསམ་གི་རེད། ད་མ་གཞི་སྤུ་གུ་དེ་ཞིག་ཏོག་ཙམ་ཁ་ལེན་ཡོད་དུས་ཨ་ནི་དེ་འདྲའི་རྒྱ་རང་བཞིན་ཚང་མས་གི་ཅིག་ཤུགས་ཤིག་རྒྱག་དགོས། ང་རང་ཚོ་ནང་ཆོས་ངོ་སྤྲོད་དེ་ལས་ད་མ་གཞི་ནིའུ་ཡོག་ནང་གནང་མཁན་མང་པོ་ཡོད་རེད། དེ་ཚོ་ཡག་པོ་ཞེ་པོ་རེད། གཞན་དག་གནང་མཁན་ལ་ད་དགའ་བསུ་བརྒྱ་ཆ་100་དགའ་བསུ་ཞུ་ཡ་ཡིན། ཨ་ནི་དེ་ཚོ་དང་ད་རྒྱལ་བ་རིན་པོ་ཆེ་དེ་གལ་ཆེན་པོ་རེད་གསུངས་འདུག་བ། དེའི་ཐོག་ལ་མི་མང་ཚང་མས་གི་ནང་ཆོས་ངོ་སྤྲོད་དང་དེ་ཚོ་ལ་ཏོག་ཙམ་དོ་སྣང་ཞིག་གནང་ཐུབ་བྱུང་ན་ཡག་པོ་འདུག་ཟེར་ནས། གཞན་ད་དམིགས་བསལ་གི་ངས་གི་ཞུ་ཡ་མེད། དུས་དགོང་ཕེབས་པའི་ཚང་མ་ལ་ཨ་ནི་ཞལ་ལག་སྤྲོ་པོ་དང་དེ་ནས་ཐུགས་རྗེ་ཆེ་ཟེར་ནས་ད་ལྟ་རྒན་གྱིས་ཅིག་བཀའ་གནང་གི་རེད། ཨ་ནི་ཚང་མ་ལོ་ཐུགས་ལྷོད་ལྷོད་གནང་རོགས་གནང་། བཀའ་དྲིན་ཆེ། ཨ་ནི་ཚོགས་པ་སྐྱིད་སྡུག་གི་ག་རེ་ཟེར་དགོས་རེད། ཚོགས་གཙོ་རྒྱུན་ལས། དེ་ནས་ང་ཚོ་ཆོས་གྲོགས་ཚང་མ་ལོ་ལ་ངས་སེར་བྱེས་ནས་ནང་པའི་རིག་གཞུང་ལྟེ་གནས་ཁང་གི་རྒྱུན་ལས་ཚང་མའི་ཚབ་ཞུས་ནས་ལྷན་རྒྱས་ཚང་མ་ལོ་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་ངས་སྐད་ཆེན་པོ་ཞིག་ལ་ཡོང་མི་འདུག་དགོངས་པ་མ་ཚོམ་ཨ། ཨ་ནི་ད་ལྟ་རྒྱལ་བ་རིན་པོ་ཆེ་བཀའ་སློབ་རྒྱས་ཤིང་རྒྱས་པ་གནང་སོང་། ད་ངས་དམིགས་བསལ་ཞེ་དྲག་ད་ཞུ་ཡས་མི་འདུག་ད་ལྟ་འདིའི་ཐོག་ནས་ག་རེ་ཟེར་དགོས་རེད། ང་ཚོ་ད་ལྟ་དབྱར་སྐྱིད་དེ་ནམ་རྒྱུན་ཡིན་ན་ད་དབྱར་སྐྱིད་རང་རེད། དབྱར་ཁའི་དུས་ཚོད་དེར་ང་ཚོ་དེ་སྔ་ང་ཚོ་འདུག་སེ་གོ་སྒྲིག་ཞུས་པ་རེད། ད་ལོ་ད་ཅིག་རིན་པོ་ཆེ་གིས་དེ་གསུངས་སོང་། ད་ལོ་དེ་དབྱར་ཁའི་དུས་ཚོད་དེ་ལ་ང་ཚོ་གྲ་སྒྲིག་ཞུ་ཐུབ་མ་སོང་། ཨ་ནི་ག་རེ་ཟེར་དགོས་རེད། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རེད། ད་ག་ནང་བཞིན་གྱི་བོད་ལ་ང་རང་ཚོ་གི་ཡང་ག་རེ་ཟེར་དགོས་རེད། རྩ་དོན་ཆེད་དུ་འདས་སོང་ཕྱིན་པའི་གི་གནས་ཚུལ་དེ་འདྲ་བྱུང་བྱས་ནས་ཨ་ནི་སྟབས་མ་འགྲིག་བྱས་ནས་ད་ལྟ་བར་དུ་འདུག་སེ་ལས་པ་རེད། དེ་ནས་ཡང་དེ་ཕར་འགྱངས་བཞག་པ་ཡིན་ན་ཡང་ལོ་རྫོགས་འགྲོ་གི་འདུག་བྱས་ཙང་ད་ང་ཚོ་དུས་ཚོད་ཐུང་ཐུང་ཅིག་ནང་གྲ་སྒྲིག་ཞུས། དེ་ནས་རྣམ་པ་ཚོ་མང་པོ་ཞིག་ཕེབས་ཐུབ་ཤག་ཚང་མ་ལོ་ལ་ཐུགས་རྗེ་ཆེ། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་ད་ལྟ་དེ་ད་ང་ཚོ་ཆོས་ཚོགས་ཀྱི་བྱེད་སྒོ་བྱེད་པ། ཆོས་ཚོགས་ཀྱི་བྱེད་སྒོ། ཨ་ནི་ད་ལྟ་དེ་གཙོ་བོ་དེ་ག་རེ་ཟེར། ང་ཚོ་ལོ་ལྟར་རེ་ས་ག་ཟླ་བའི་སྐབས་ལ་དེ་ས་ག་ཟླ་བའི་ཚེས་པ་1་ནས་ཨ་ནི་ཚེས་པ་15་བར་དུ་ག་རེ་ཟེར། དགོང་དག་ཕྱག་ཆེན་ཚོགས་འདུག་སེ་ཕུལ་གྱི་ཡོད་རེད། དེ་ནས་དྲུག་པའི་ཚེས་4་སྐབས་ལ་ཡིན་ན་ནམ་རྒྱུན་ཡིན་ན་ཨ་ནི་དྲུག་པའི་ཚེས་པ་4་ནས་ཨ་ནི་ཚེས་པ་10་བར་དུ་མ་ཧཱ་གུ་རུ་འབུམ་ཚོགས་འདུག་སེ་གྲ་སྒྲིག་ཞུས་ནས་ད་ཕལ་ཆེར་ལོ་གསུམ་འགྲོ་གི་ཡོད་རེད། ཨ་ནི་ད་ག་ས་གནས་ཀྱི་ཚོགས་པ་སྐྱིད་སྡུག་ད་ག་ནང་བཞིན་དང་བླངས་ཞབས་ཞུ་ང་ཚོའི་ཨ་ནི་ག་རེ་ཟེར་རེད། གྲྭ་ཚང་གི་གྲྭ་ཟུར་རྣམ་པ་ཚོ་དང་ཨ་ནི་ལྷན་རྒྱས་ཚང་མ་གིས་ཨ་ནི་ག་རེ་ཟེར་རེད། ཕྱག་རོགས་གནང་བྱས་ད་ལྟ་བར་དུ་དཔེ་མི་སྲིད་ཡག་པོ་བྱུང་སོང་། ལྷག་པར་དུ་ད་ལོ་ཨ་ནི་ང་ཚོ་འདི་སྐྱབས་མགོན་རིན་པོ་ཆེ་གི་ག་རེ་ཟེར་རེད། དགུང་གྲངས་ཨ་ནི་80་ཐམ་པ་ཕེབས་པའི་དེའི་སྐུ་ཕྱྭའི་ཞབས་བརྟན་དང་སྟབས་བསྟུན་བྱས་ང་ཚོ་རྣམ་རྒྱལ་སྟོང་མཆོད་དང་མ་ཧཱ་གུ་རུ་འབུམ་ཚོགས་བྱས་ནས་ཁྱོན་བསྡོམས་ཉི་མ་13་རེད། ཨ་ནི་དཔེ་མི་སྲིད་ཀྱི་ཨ་ནི་གྲ་རྒྱས་པོ་དང་ཚགས་ཚུད་པོ་ཨ་ནི་དེ་ཡག་པོ་ཞིག་བྱུང་སོང་། དེ་ནས་ཚང་མ་ལོ་ལ་ཡང་ག་རེ་ཟེར་རེད། སྙིང་ཐག་པ་ནས་ཡང་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་ཁ་སང་དང་བླངས་ཞབས་ཞུ་ལ་ང་ཚོ་དེ་ནས་ཕྱག་འཁྱེར་ཅིག་ཕུལ་ཡོད། དེ་དུས་ག་རེ་ཟེར་རེད། ཡང་ང་ཚོ་དེ་ག་རེ་ཟེར་རེད། ཕྱག་འཁྱེར་དེ་གི་ཆོས་ཚོགས་ཀྱི་ལས་རྟགས་དེ་ག་ལ་བོད་ཡིག་གི་དག་ཆ་དེ་ཏོག་ཙམ་ནོར་བསྡད་ཤག་ད་ཁོ་ཆུང་ཆུང་ཡིན་དུས་ཡག་པོ་མཐོང་མི་འདུག་བ། འབྲེལ་བ་ཅིག་ཏུ་ཡག་པོ་མཐོང་མི་འདུག་དེ་ཡག་པོ་ཅིག་ལྟ་ཡོང་དུས་དག་ཆ་ཆུང་ཆུང་ཅིག་ནོར་བསྡད་ཤག་ད་དེ་བཟོ་བཅོས་རྒྱབ་བྱས་ད་ལྟ་གསར་པ་ཡོད། ཁ་སང་ཁག་ཅིག་ལ་ཕུལ་ཡིན། ཡང་ད་ལྟ་ག་རེ་ཟེར་རེད། གསར་པ་དེ་འདྲ་མེད་ན་ང་ལ་འབྲེལ་བ་གནང་རོགས་གནང་། དེ་ག་རེ་ཟེར་རེད། ཕུལ་ཡས་ཡིན། དེ་འདྲ་ཅིག་ཞུ་ཡས་ཡིན། དེ་ནས་ད་ལྟ་དེ་ནམ་རྒྱུན་གཟའ་སྤེན་པ་འཆར་ཅན་གྱི་རིན་པོ་ཆེ་གི་ནང་ཆོས་འཛིན་གྲྭ་ག་རེ་ཟེར་རེད། དེ་གནང་གི་ཡོད་རེད། ཕེབས་མཁན་གང་ལ་གང་འཚམ་ཡོད། ཡག་ཐག་ཆོད་རེད། ད་ད་ལོ་ག་རེ་ཟེར་རེད། འདུག་སེ་བྱས་ནས་ད་ཕལ་ཆེར་ད་སྤྱི་ཟླ་10་པ་བྱས་11་ཟེར། ཨ་ནི་ལོ་མཇུག་སྒྲིལ་འགྲོ་གི་འདུག་སྟེ། ཨ་ནི་ཡང་མ་འོངས་ག་རེ་ཟེར་རེད། དེ་2016་སྐོར་ལ་ཡང་མུ་མཐུད་ནས་ག་རེ་ཟེར་རེད། འཛིན་གྲྭ་དེའི་ཐོག་ལ་ཡང་ག་རེ་ཟེར་རེད། འཕར་མ་ག་འདྲས་བཙུགས་དགོས་ཀྱི་ཡོད་མེད་དང་དེ་བ་ལ་རིན་པོ་ཆེ་ལ་བཀའ་འདྲི་ཞུ་གི་བྱས། ཡང་རྣམ་པ་ཚོ་དེ་བ་ལ་ཡང་དགོངས་འཆར་དེ་འདྲ་ཡིན་ན་ང་ཚོར་ཐད་ཀར་གསུང་རོགས་གནང་། དེ་ནས་ག་རེ་ཟེར་རེད། དེའི་སྔོན་ལ་ག་རེ་ཟེར་རེད། སློབ་གྲྭ་ཕྲུ་གུ་ཚོ་ལ་ང་ཚོའི་གི་ནང་ཆོས་ག་རེ་ཟེར་རེད། འཛིན་གྲྭ་གཅིག་གོ་སྒྲིག་ཞུས་པ་རེད། ན་ནིང་མ་རེད། ན་ནིང་ད་ང་རང་ག་རེ་ཟེར་རེད། ན་བྱས་བསྡད་ཡོད་མ་རེད། 2013་ལོ་དེ་རེད། 2013་ལོ་དེ་ང་ཚོ་འཛིན་གྲྭ་བདུན་པ་བརྒྱད་པ་དགུ་པ་10་པ་11་12་འདིའི་ནང་ལ་ཡིན་ཏེ། ངས་ང་རང་ཚོ་བོད་རིགས་ཕྲུ་གུ་ཚོ་ལ་ངས་ནང་ཆོས་ཀྱི་འཛིན་གྲྭ། ད་ཁོང་ཚོ་ལ་ཆ་ཚང་བོད་སྐད་བརྒྱབ་པ་ཡིན་ན་གོ་གི་མི་འདུག་ཨ་ནི་ཕྱེད་ཀ་ཨིན་ཇི་བརྒྱབ། ཕྱེད་ཀ་བོད་སྐད་བརྒྱབ་དགོས་ཀྱི་ཡོད་རེད། ད་གང་ལྟར་གཙོ་བོ་དེ་ནང་ཆོས་ངོ་སྤྲོད་དགོས་ཀྱི་ཡོད་དུས། ད་ང་ཚོ་དེ་དུས་ཀྱི་ལས་གཞི་དེ་འདྲ་ཞིག་བརྩམས་བྱས་2013་འདུག་སེ་བྱེད་ཐུབ་པ་རེད། དེ་ན་ནིང་ང་རང་ན་དང་དེ་བྱེད་ཐུབ་མ་སོང་། ཨ་ནི་ན་ནིང་ཟེར་བ་ར་ད་2014་ལོ་རེད། ད་ལོ་ཚུར་ཡོང་བ་རེད་དེ། ག་རེ་ཟེར་དགོས་རེད། སོ་སོ་བདེ་པོ་གཟུགས་པོ་ཐང་པོ་ཞེ་དྲག་མེད་དུས། སོ་སོས་བྱེད་ཐུབ་མ་སོང་། ངས་ཚབ་བྱས་འདུག་ཟེར་ནས་གྲ་སྒྲིག་བྱེད་ཐུབ་ཡོད་མ་རེད། དགོངས་པ་དགོངས་འགལ་མེད་པ་ཞུ་ཡས་ཡིན། བྱས་ནས་2016་ལོ་ལ་ཨ་ནི་རིན་པོ་ཆེ་གིས་དེ་ནི་ག་རེ་ཟེར་དགོས་རེད། སྐུ་བགྲེས་པ་ཚོ་ལ་ག་རེ་ཟེར་དགོས་རེད། ནང་ཆོས་ངོ་སྤྲོད་སྔར་རྒྱུན་ནང་བཞིན་གནང་གི་རེད། ཨ་ནི་ཡང་ལོ་གཞོན་པ་ཚོ་ལ་ཡང་ང་ཚོས་ཅིག་ང་རང་ཐུབ་ན་ང་རང་བྱས། ངས་ཐུབ་མ་སོང་ན་ཡང་ང་ཚོས་ཆོས་ཚོགས་ནས་གྲ་སྒྲིག་ཞུས་བྱས་ནས་ལོ་གཞོན་པ་ཚོ་སློབ་གྲྭ་འགྲོ་མཁན་ཚོ་རེད་བ། སློབ་གྲྭ་འགྲོ་མཁན་ད་འདི་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ད་འདི་ང་ཚོའི་གི་ག་རེ་ཟེར་དགོས་རེད། ང་རང་ཚོ་གི་འདི་སོན་རྩ་ཟེར་ནས་ད་ལོ་གཞོན་པ་ཚོ་རེད་བ། གཞོན་སྐྱེས་ཚོ། ལྷག་པར་དུ་ང་ཚོ་གྲྭ་ཟུར་ནང་ནས་ད་ཨ་བ་མང་པོ་འཁྲུངས་ཡོད་རེད་བ། ཨ་བ་མང་པོ་འཁྲུངས་ཡིན་ད། ད་འདི་གས་དེ་ག་རེ་ཟེར། ང་ཚོ་ག་ལེ་ག་ལེ་བྱས་ནས་ཅིག་ནང་ཆོས་འཛིན་གྲྭ་འདི་འདྲ་ད་མ་འོངས་པ་འདི་འདྲ་འཆར་གཞི་འདི་འདྲ་སྒྲིག་བསྡད་ཀྱི་ཡོད། ད་ང་ཚོ་གཙོ་བོ་དེ་ང་རང་ཚོ་གཞོན་སྐྱེས་འདི་གས་ཚོ་ལ་ཆོས་ཚོགས་ངོས་ནས་ཞབས་ཕྱི་ག་རེ་ཞུ་ཐུབ། ག་རེ་ཟེར། ཞུ་ཡས་འཆར་གཞི་དང་ནུས་པ་ག་རེ་ཡོད་ཟེར་ད། ནང་ཆོས་ཨ་ནི་སློབ་ཁྲིད་བྱས་དང་ཡ་རབས་བཟང་སྤྱོད་ཀྱི་དེ་གས་དེ་ང་ཚོས་ཅིག་མར་ཅིག་བརྡ་ཅིག་སྤྲོད། ངོ་སྤྲོད་བྱས་ཅིག་ཁོང་ཚོར་ཅིག་དེ་འདྲ་ཅིག་ག་རེ་ཟེར་དགོས་རེད། འབྲེལ་བ་ཅིག་བཟོ་མ་ཐུབ་པ་ཡིན་ན་དེ་ང་ཚོ་དཔེ་མི་སྲིད་ཐབས་སྐྱོ་པོ་རེད་ཤག་ང་ཚོའི་སེར་བྱེས་ནང་པའི་རིག་གཞུང་ལྟེ་གནས་ཁང་ཆོས་ཚོགས་དེ་ང་ཚོ་འུ་ཐུག་ནས་ནིའུ་ཡོག་བཙུགས་བཞག་པ་དེ་འདྲ་རྩ་བ་ནས་མེད། ང་ཚོ་སྟབས་བདེ་པོ་བྱས་པ་ཡིན་ན་མགོ་སེར་ལུང་པ་ཡོད་སར་ཕྱིན། མགོ་སེར་པོ་ཡོད་སར་དང་རྒྱ་རིགས་དང་ཝེ་ཏི་ནམ་དང་དེ་བར་ཕྱིན་པ་ཡིན་ན་ང་ཚོ་དཔལ་འབྱོར་ཆ་བ་ཡིན་ན་ང་ཚོ་ཞེ་དྲག་ལས་ལྷག་ཡོད། དེ་ནི་ང་ཚོ་དཀའ་ངལ་ཡོད་དེ་རྐང་བཙུགས་སྐྱབས་མགོན་རིན་པོ་ཆེ་གི་བཀའ་ཕེབས་པ་ནང་བཞིན་བྱས་ནས་དཀའ་ངལ་ཡོད་ཀྱི་ཡོད་ཀྱི་ང་ཚོ་རྐང་བཙུགས་ནིའུ་ཡོག་བསྡད་དེ་ང་རང་ཚོ་དེ་ཡོད་པའི་བོད་རིགས་ཚོ་ལ་ང་ཚོའི་གི་ཆོས་དང་རིག་གཞུང་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་དེ་ག་དེ་ད་ག་རེ་ཟེར་དགོས་རེད། རྒྱ་གར་དང་བལ་ཡུལ་འབྲུག་ལ་ང་ཚོ་ད་དེ་སྔ་ལོ་ད་50་ཙམ་རིང་ལ་དཔེ་མི་སྲིད་ཡག་པོ་བྱུང་ཡོད་རེད། སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན། ད་ང་ཚོ་ཕྱི་རྒྱལ་ལ་གནས་སྟངས་རྦད་ཁག་ཁག་ཆགས་རེད་བ། གཞིས་ཆགས་ནང་བཞིན་དེ་འདྲའི་གི་མཐུན་རྐྱེན་ཡོད་མ་རེད། ད་དངོས་གནས་བྱས་ན་ཆོས་ཚོགས་ཁག་གི་འདི་འགན་འཁྱེར་བྱས་འདི་གནང་དགོས་ཀྱི་ཡོད་རེད་བ། ད་གང་ལ་གང་འཚམ་ཅིག་གནང་གི་ཡོད་རེད། ད་ང་ཚོའི་ངོས་ནས་ང་རང་ཚོ་གི་ད་དཔེ་ཐུབ་རང་ག་ཚད་ཐུབ་ཀྱི་ཡོད་མེད་དེ་མ་ལྟོས་པའི་ང་རང་ཚོ་ད་ག་རེ་ཟེར་དགོས་རེད། ཀུན་སློང་འདི་འདྲ་ཞིག་བྱས་ད་ལྟ་བར་དུ་ད་ཕྲན་བུ་ཞབས་ཕྱི་ཞུས་པ་རེད། མ་འོངས་པ་ལ་ད་དེ་ལས་རྒྱས་པ་བྱས་ནས་ག་རེ་ཟེར་དགོས་རེད། ཞབས་ཕྱི་ཞུ་ཡས་ཀྱི་ག་རེ་ཟེར་དགོས་རེད། འཆར་གཞི་དེ་འདྲ་ཡོད། རྣམ་པ་ཚོ་གིས་དེའི་ཐོག་ལ་ནི་དགོངས་འཆར་དང་རྒྱབ་སྐྱོར་གནང་རོགས་གནང་ཞུ་ཡས་ཡིན། ཨ་ནི་ད་ངས་ཡང་མང་པོ་མང་པོ་ཆགས་འགྲོ་གི་འདུག་དེ་ཞུ་བ། དང་པོ་ཡང་སྐད་ཞེ་དྲག་མི་འདུག་ལབ། ཡང་དགའ་རོགས་ཀྱི་ནི་ཡང་སྐད་དེ་ཡང་ཆེར་འགྲོ་གི་འདྲ་ཅིག་འདུག་དེ་ཞུ་བ་དེ། ད་དུས་སང་2016་ལོ་ང་ཚོ་གུ་རུ་འབུམ་ཚོགས་འབྱོར་བ་དེ་སྔར་རྒྱུན་ནང་བཞིན་བྱས་ནས་དྲུག་པའི་ཚེས་4་སྐབས་བཙུགས་ཡས་ཡིན། ཨ་ནི་ཚོགས་ཁང་ད་ག་རང་ནས་ཡིན། དྲུག་པའི་ཚེས་4། 2016་གི་དྲུག་པའི་ཚེས་4་དེ། སྤྱི་ཟླ་8་པའི་ཚེས་6་ནས་སྤྱི་ཟླ་8་པའི་ཚེས་13་བར་དུ། 8་པའི་ཚེས་6་ནས་ཚེས་13་བར་དུ། འདུག་སེ་བྱས་ནས་ག་རེ་ཟེར་དྲུག་པའི་ཚེས་པ་4་ནས་ཚེས་10་བར་དུ། བོད་ཚེས་བྱས་ན། སྤྱི་ཚེས་བྱས་ན་སྤྱི་ཟླ་8་པའི་ཚེས་པ་6་ནས་13་བར་དུ་རེད། དེ་དུས་ཚོད་དེ་རྣམ་པ་ཚོ་དགོངས་པ་ཅིག་འཇགས་རོགས་གནང་། ཡང་དེའི་སྐབས་ལ་ང་ཚོ་ད་ལྟ་དང་བླངས་ཞབས་ཞུ་བ་རེད། ད་ག་ནང་བཞིན་ང་ཚོའི་གི་ག་རེ་ཟེར་གྲྭ་ཟུར་དང་། གྲྭ་ཟུར་གི་དེ་ནི་ག་རེ་ཟེར་རེད། ནང་མི་ལྷན་རྒྱས་ཡང་ང་ཚོ་བསྐྱར་དུ་ཡང་སྐྱབས་འཇུག་ཞུ་ཡས་ཡིན། དེ་དུས་ཡང་ཕྱག་རོགས་གནང་རོགས་གནང་ཞུ་ཡས་ཡིན། ཡོད་རེད། རྒན་ཁྱོད་རང་ཚོ་སྐད་མ་རྒྱག་ཕལ་ཆེར་ངས་འདི་འདྲ་བྱས་པ་འདྲ། རྣམ་པ་ཚོ་ད་དེ་རིང་ང་ཚོ་དབྱར་སྐྱིད་ག་རེ་ཟེར་ད་ག་ཡིན་ད། ད་ཅིང་ངག་དབང་ལགས་ཀྱིས་ཞོགས་ཀས་ཆུ་ཚོད་2་པ་བར་དུ་ཡིན། 2་པ་རེད་པས་3་པ་རེད་པས་རེ་ཅིག་བར་དུ་ཡིན་གསུངས་སོང་། ཨ་ནི་རྣམ་པ་ཚོ་ཚང་མ་ལ་ཐུགས་ལྷོད་ལྷོད་བྱས་ནང་ཚོགས་རང་བྱས་ནས་ལྷོད་ལྷོད་བྱས་ནས་བཞུགས་རོགས་གནང་། ག་རེ་ཟེར་རེད། ཨ་ནི་ག་རེ་ཟེར་རེད། རྒྱུན་ལས་ཚང་མའི་ཚབ་ཞུས་བྱས་ནས་ལྷན་རྒྱས་ཚང་མ་ལོ་ཨ་ནི་ཕེབས་པ་དེ་ཕེབས་མཁན་ཚོ་ལ་ཐུགས་རྗེ་ཆེ། ཕེབས་མ་ཐུབ་དེ་ལ་ཡང་ལོ་རྗེས་མ་ཡང་ག་རེ་ཟེར་རེད་མཇལ་ཡས་ཀྱི་དེ་ནས་སྨོན་འདུན་ཞུ་གི་ཡོད། ཐུགས་རྗེ་གནང་། ལགས་སོ། སྐབས་སེ།